ཡོ་ཡོ་ཡོ་བ་བའི་མ་ངོ་ཨ། ལམ་སང་ཡིན་ད། ལམ་སང་ཡིན་ངོ་། ཨོ་ཡ། སྙིང་རྗེ། ཨ་མ་མོ་རང་ད་རང་ཞོགས་པའི་མ་ཕྱིན་གོང་ལ། ཨ་མ་མོ་རང་གི་འོ་མ་སོ་སོ་རྒྱགས་ཚད་བཞག་སོང་ཨ། ལམ་སང་ཡིན་ངོ་མ་ངོ་ཨ། ཨ་ཅོ། ཁ་ཉན་པོ་ཉོས་བྱས་ལམ་སང་ངུས་མ་སོང་ཨ། ཨ་ཡ། ཨ་ཆུ་བས་དེ་རིང་གནམ་གཤིས་ག་རེ་ད། དགུན་ཁའི་གནམ་གཤིས་ཚོར་ཐུ། ཅང་ཡར་ད་ང་སུ་ལོ་མ་ཡོང་བྱས་ད། ང་དཀའ་ལས་ཀ་སད་པ་ད། འོ་དེ། 10། 20། 30། 40། ཏུ་55 ཏག་ཏག་སླེབས། ཡ། པ་པས་ཡོང་གི་ཡིན་ད། ཡོང་གི་ཡིན། ལམ་སང་ཡིན་ད། ངོ་པ་པས། ཨོ་ཡ། ཧ་ཅི་ད། གཞི་ནས་ལོག་སླེབས། ཡ། ལྗང་གུ་ཤོ་ལ། ད་གཟིགས་ད། ནང་སྐོར་པའི་ཕག་ཚང་སོགས་ཆགས་ད། ཨོ་ཡ། སྙན་སེང་ཞུ་རྒྱུ། ད་རང་ཞོགས་པའི་ཆུ་ཚོད་9་པ་ཏག་ཏག་ལ་ཡ། སྤུ་གུ་གཉིས་བསད་སོང་། སྤུ་གུ་གཉིས་བསད་པ་ད་ག་ལ་ཡ། གདོང་བཀྲུས་པའི། སྐུ་གུ་བཀྲུས་པའི། སྐུ་གུ་ལ་སྣུམ་བྱུགས་པའི། བྱུག་པ་བརྒྱབ་བྱས་ཉི་མའི་འོག་སྐར་མ་15་ཏག་ཏག་བཞག་པའི། ཨོ་ཡ། དེ་ནས། ཨ་ཙི། ཨ་ཙི་པ་པས་ལམ་སང་ཡིན་ད། ངོ་ལམ་སང་ཡིན། ཨ་ཙི། ཨོ་ཡ། སྙན་སེང་ཞུ་རྒྱུ། ABCD ཐེངས་མ་10་ཀློག་པ་ཡིན། ཀ་མད་སུམ་ཅུ་ཐམ་པ་ཐེངས་མ་20་ཀློག་པ་ཡིན། གཅིག་ནས་100་བར་དུ་ལ་ཡ་ཐེངས་མ་30་ཏག་ཏག་ཀློག་པ་ཡིན། ཨོ་ཡ། སྤུ་གུའི་རྩེད་མོ་རྩེ་ཡ་ཚང་མ་བྱུག་པ་བརྒྱབ་བྱས་གཙང་མ་ཡག་པོ་བཟོས་བཞག་ཡོད། ད་དེ་ཡང་སྒོ་བརྒྱབ་མི་འདུག་ག་ཞུ་གུར་སྐྱེས་དགོས་རང་། དཔེ་སྲིད་དོ་མེད་ད། ཨ་རུ་ད་དྲན་ཡ། རྗེས་མ་ནས་དེ་འདྲ་བྱས་ན་ང་ནི་དཀའ་ལས་ཀའི་འོ་ད་སེབ་བ་ཨུ་མོ་ཀྱ། ཁམས་བཟང་ལགས། ཁམས་བཟང་ཆོས་ལྡན་ཆུ་ལགས། ལགས། ཧུ་ཙི། ཨ་ཙི་ཉན་ནི་ཅང་ཡང་རེད་བསམ་བྱུང་། ཆོས་ལྡན་ཆུ་ལགས། ལགས། ས་ཡང་ནས་ལོག་ཕེབས་པས། ལོག་ཡོང་བ་ཡིན་ལགས། གདོང་ཤིག་སྐྱོ་སུ་འདུག་ག་སྙུང་གི་མི་འདུག་ག་ན་གི་མི་འདུག་ཨོ་ལེ། སྐྱོང་མེད་ལངས་འདུག་ག་ཏག་ཏག་རེད། ནམ་རྒྱུན་ངའི་ཨ་ཙི་སྐྱོང་མེད་ལངས་དུས་ཞོའི་པིང་སི་ལིང་ཅིག་ད་མ་རེད། སང་ཅག་དེ་གི་སི་གི་གུ་ན་ཨ། ཅི་ལི་ཨ་ཅུ། ལེ་སེ་པིང་སི་ལིང་ཅིག་ད་མ་རེད། ལེ་སེ་ཆོས་དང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 ་། རིན་ཆེན་ལགས། ལོ་ལོ་ལོ། ང་ལྡེ་མིག་ལེན་ག་ཡོང་པ་ཡིན་ལགས། ལྡེ་མིག་ཨོ། ག་རེ་ལྡེ་མིག་ངའི་ནང་གི་ལྡེ་མིག་ཁྱོད་རང་ནང་ལྡེ་མིག་ཟེར་ན། ཨ་ཙི། ངའི་ནང་གི་ལྡེ་མིག་ཁྱེད་རང་ནང་ལ་ཡོད་རེད་ལགས། ཁྱོད་རང་ནང་གི་ལྡེ་མིག་ངའི་ནང་། ཨོ། ཁྱོད་རང་ནང་གི་ལྡེ་མིག་ཨ་མོ་ཐ། ཆོས་ལྡན་ཆུ་ལགས། ལགས། ག་དུས་ཀྱི་གནས་ཚུལ་རེད། ཨོ། ཉི་མ་15འི་གོང་ལ་རེད། ཨོ་ཏག་ཏག་རེད། དེ་དུས་ཁྱེད་རང་མངའ་རིས་ལ་ཐུག་འཕྲད་ལ་ཕེབས་ཤག་ཨ་མོ། བྱས་ཙང་དེ་རིང་ཁ་སང་སྐྲ་ཡང་ཤི་གི་བེད་དུ་གྱུར་འདུག་པས་ནི་ཆེ་གི་ཡིན་པ་རེད། ཡིན་གྱི་རེད། ཡིན་གྱི་རེད། ཆུང་དུས་སྒོ་ར་གཅིག་བྱས། ད་ལྟ་གྲོང་པ་བྱས། ཡིན་གྱི་རེད། ད་ཡིན་གྱི་རེད། ཨ་མ་རུ་ད་ག་ཕུའི་ཕུ་ཞྭ་མོ་ཆུ་བའི་རྣམ་རྟོག་ལ་ཉེ་སོར་ཏེ། རིན་ཆེན་ལགས། ད་ཁྱེད་རང་ག་འཇུ་མ་འཇུ་ག་རེ་བསམ་བློ་བཏང་གནང་གི་ཡོད་ལགས། ཉི་མ་15འི་གོང་ལ་ང་དང་ཨ་ཅག་གི་ཉི་མ་རྒྱ་ནག་ལ་སྤུ་གུ་སློབ་གྲྭ་སྐྱེལ་ག་ཕྱིན་པ་ཡིན་པ། མ་འགྲོ་གོང་ལ་ངས་ལྡེ་མིག་དེ་བཀྲ་ཡང་ལགས་ལ་བཅོལ་བྱས་ངའི་ནང་གི་མེ་ཏོག་དེ་ག་ལ་ཆུ་ཅིག་རྒྱབ་རོགས་བྱེད་ཟེར་ལབ་ཡིན། ཨ་ལེ། མེ་ཏོག་ལ་ཆུ་ལ་ཨ་ཙི་དགོངས་པ་སོ། རིན་ཆེན་ལགས། ལོ་ལོ་ལོ། ང་རང་ཚོ་ཕོ་ཁྱོ་ག་བློ་རྒྱ་ཟེར་དུ་ཡོད་རེད་པ། ཨོ་ལ། ཁྱེད་རང་ཕ་ཡུལ་བྱང་ཐང་ནང་བཞིན་གྱི་དར་གཞོང་རྡོ་གཞོང་ཅིག་ཨ་ཙི་རིན་ཆེན་ལགས། ལོ། འདི་ག་རེད། འདི་སྤུ་གུ་སྤྲད་ཡག་གི་འོ་མ། ཚ་པོ་རེད་པས། ཏུའུ་55་ཏག་ཏག་རེད། ཨ་ཙི་ཁྱེད་རང་ཡག་པོ་བྱུང་སོང་། འུ་ཚོ་འདི་ཆོས་ལྡན་ཆུ་ལགས་འདི་བཀྲ་ཡང་གི་ཨུ་ཀ་རེ་པས་བསགས་དུས་ད། འོ་མ་འདི་དངོས་གནས་མངར་རྩི་འཁོར་ལོ་རྒྱག་གི་འདུག་ཨ། 100%་ཁྱེད་རང་ཕ་ཡུལ་གྱི་བིའི་འོ་མ་རང་རེད་ཤག་གཟིགས་དང་། གཟུགས་པོ་དྲོད་ཁོལ་ཉེ་ར་བྱས་སོང་། ཨོ་ལེ། ལགས། ཨོ། ཆོས་ལྡན་ཆུ་ལགས། ལགས། ཁྱོད་རང་དེང་གི་ནས་འཁྱག་བྱུང་བས། ཨོ་ལགས། ཨ་ཙི་དགོངས་པ་སོང་སྒུག་ན་ཨ། ལགས། ད་ད་ད་ཅིག་ཡོད། ལེས་ལེས་ལེས་ལེས། ཆོས་ལྡན་ཆུ་ལགས། འདི་གོན་ན་ད། ཨོ་ཐུགས་རྗེ་གནང་སྐུ་མཁྱེན། ཆོས་ལྡན་ཆུ་ལགས། ལགས། དེ་རིང་གནམ་གཤིས་གྲང་མོ་བསྡད་འདུག་ཨོ། ཁྱོད་རང་གོས་ལོག་ཐུབ་ཟེར་མ་གོན་ཟེར་ད་ག་ཨ་ཙི་ད་ཁྱེད་རང་ལ་བཤད་ནས་གང་ཡོང་། ཨོ་ལགས། གཟིགས་དང་། ང་དང་ཨ་ཅག་ང་གཉིས་རྒྱ་ནག་ལ་མར་སྤུ་གུ་སློབ་གྲྭ་སྐྱེལ་ག་ཕྱིན་པ་ཡིན་པ། འོ་ལགས། དེ་ནས་ས་ཡག་ལ་ཉི་མ་ཁ་ཤས་འཁྱམ་ག་ཕྱིན་པ་རེད། ཨ་ཙི་སྐྱིད་པ་ལ། ད་ཡར་ཞོགས་ལོག་ཡོང་དུས་ཨ་ཅག་དྲན་ཐོ་ཉི་མ་ཁ་ཤས་ཤིག་བསྡད་དགོས་རེད་ཨ་མོ་སྐྱིད་པ་ལ། ད་ཡིན་ནའི་ང་ལས་ཁུངས་ནས་ཁ་པར་ཅིག་བརྒྱབ་ཡོང་བྱས་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡོད། ལམ་སང་ལོག་ཤོག་སྐར་མ་གཅིག་བསྡད་ཆོག་མ་ཡོང་སོང་། ཨ་ནི་གཟིགས་དང་། གནམ་གྲུའི་འབབ་ཐང་ནས་པ་སེ་ཉོས། དུག་ལོག་ཐུ་བ་བྱས་འཁྱེར་ཡ་མེད་པ་དེ་འདུག་སེ་ལོག་དགོས་ཁེལ་བྱུང་། ཆོས་ལྡན་ཆུ་ལགས། ལགས། དྲང་པོ་ཞུས་ན། ང་ཅོ་རང་ལ་སྨོན་གྱི་ད། ལགས། གཟུགས་བྱད་ལ། གཟུགས་བྱད་ཟེར་ནས་ཅོ། ཞུ་ད་ཞུ་ད། ལགས་སེ་ལགས་སེ། ཅོ་དེ་ཚོ་ལ། ལོ། གཟིགས་ད། ཅོ་རང་བུ་མོ་རྒྱ་ནག་སློབ་གྲྭ་ཚུད་ཚར་རོ། ཨ་ལགས་རེད་ལ། འོ་ཡ། བཅིངས་འགྲོལ་ལག་འཁྱེར་རག་ཚར་རོ། རག་ཚར་རེད། ད་ང་གཟིགས་ད་དེ། ཨ་མོ། སྐྱེ་བ་ད་གཞི་ནས་ལེན་རྒྱུ་རེད་ད། ཨོ་ཙི། ག་འདྲས་སེ། ཅོ་དེ་ཚོ་ལ། ལགས། གཟིགས་ཨ། ཨོ། ངའི་སྤུ་གུ་རྒན་པ་དེ་སློབ་གྲྭ་འདུག་ཚུད་པ་ད་ག་ཆུང་སྐྱེས་སོང་ཨ། ཨོ་ཡིན། ཨོ་ཡ། ང་ཚོའི་ནང་གི་སྐྲ་ཡང་བེད་ད་སྨྱོ་ཤག་ད། ཨོ་ཙི། ག་རེ་བྱས་པ་རེད། སྔོན་མ་ཡིན་ན་སྐྲ་ཡང་གཤིས་ཀ་འཇམ་པོ་ག་འདྲས་ཡོད་པ། ཨོ་ཙི་ལ། སྐྲ་ཡང་ལ་གཤིས་ཀ་བལ་ནང་བཞིན་རེད་ད། ཡོད་པ་ཨ་ནི། སྔོན་མ་ང་ཚོ་སྒོར་གཅིག་རེད་པོ། སྤུ་གུ་བུ་དང་ཚོ་མོ་རང་རྐུབ་ལ་རྡོག་རྒྱག་ཝག་ས་དེ་འདྲས་གཞུས་ནས་ཚུར་ལ་ནི། གད་མོ་བས་གད་མོ་བས་ཝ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 ་ཟ་ག་ཅིག་རེད་ད། ཨ་མོ། དེང་སང་ཝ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 ་ཟ་མི་འདུག་ག་ཨོ་ལ། སྐད་ཆ་བཤད་དུས་ད། མེ་མདའ་སྦག་སྦག་འདི་གའི་འོས་སོ་ཆེ། ཏ་ཏ་ཏ་ཏ། ཨུ་ད་ཡང་དུས་ཚོད་སྐྱེལ་གི་མི་འདུག་ཨ་མ། རིན་ཆེན། རིན་ཆེན། ཨ་ཙི་སྒོ་ཕྱེ་དང་རིན་ཆེན། ཨོ་ད་ཡིན་པ་ཡིན་པ་ཡིན། ཨ་ཙི་སྒོ་ཕྱེ་དང་། ཨ་ཙི། ཨ་མོ་ད་ཡང་དེབ་གཏོང་ན་དེ་ཉིད་གར་ཅི་ག་ད། དེབ་ལྟ་བཅུག་ད། དེབ་ལྟ་བཅུག་ད། ཨ་ཙི། ཀླུ་ཁང་རྒྱལ་པོ་མ་པ། ག་རེ་ཀླུ་ཁང་རྒྱལ་པོ། སྐྲ་ཡང་ལགས། ཁམས་བཟང་ལགས། ཅོ་བདེ་ཆེན་ལགས། ལགས་ཡིན་ལགས། ནི་ནོ། ཨོ་ཙི། ནི་ནོ་ག་དེ། ཨོ་ཙི། ངས་ལབ་བྱུང་ང་། ག་རེ། གོས་ལོག་འདི་ད་ལོ་དར་སོ་བྱེད་ཀྱི་རེད་བྱེད་ཀྱི་རེད། ས་སམ་ཡ་ལས་དར་སོ་བྱས་པ་འདྲ། ཨ་ཙི། ཅོ་བདེ་ཆེན་ལགས། ལགས། ཧུན་ཏང་ནག་པོ་ཞིག་འདུག་ཧུན་ཏང་། ཧུན་ཏང་ཧུན་ས་མ་རེད། ཅོ་བདེ་ཆེན་ལགས། བཞུགས་གནང་དང་། ལགས་སོ་ལགས་སོ། བུ་མོ་སློབ་གྲྭ་སྐྱེལ་ཚར་བས་ལགས། སྐྱེལ་ཚར་ལགས། སློབ་གྲྭ་ག་འདྲས་འདུག་དགེ་རྒན་ག་འདྲས་འདུག་ཉལ་ཁང་ག་འདྲས་འདུག་ཆ་རྐྱེན་ག་འདྲས་འདུག་སློབ་གྲྭའི་ནང་ལ་ཁོར་ཡུག་དང་ཚོ་ག་འདྲས་འདུག་ཨ་ཙི་ཏག་ཏག་རེད། ཚོང་ཁང་ཆེན་པོ་དེ་འདྲ་འདུག་གས་ལགས། འདུག་ལགས། སྟབས་ཡག་པ་རེད། ཨ་ཙི། རིན་ཆེན། ཨོ། སྤུ་གུ་འོ་མ་བསྟེར་བས། ཨོ་བསྟེར་བས། མཆོད་རྟེན་བྱས་པས། ཨོ། སྐུ་བཀྲུས་པས། སྣུམ་བྱུག་བྱུག་པ་བརྒྱབ། ཉི་མ་སྐར་མ་15་བཀྲམ་པས། ཨང་ཀི་ཀློག་པས། ཞབས་བྲོ་བརྒྱབ་པས། གཞས་གློད་པས། ཨོ། བྲིས་པར་ལྟ་བྲིས་པར་ལྟ། ཨ་ཙི་ད་སྤུ་གུ་རྒན་པ་ལ་ད་བྱུང་མ་སོང་། སྤུ་གུ་ཆུང་བ་དེ། རྒྱུག་པ་གློད་དུས་ནས་རྗེས་ལུས་ཐེབས་རྒྱུ་ཡོད་མ་རེད་ད། 不能输在起跑线 ཟེར་བ། སྐྲ་ཡང་ལགས། ཨོ་ཙི་དཔེ་ལ་དཔེ་ལ། ག་རེ་སོང་། ཅོ་བསྟན་ཆོས་ལགས་ལ་གསོལ་ཇ་ཞུས་མེད་པས། ང་ཞུས་ཞུས་ངས་ཇ་བཟོ་ག་ཕྱིན་གོ། ཨོ་ཙི་སྐྲ་ཡང་ལགས་གསོལ་ཇ་བཟོས་མ་གནང་། ང་འོ་མ་བཏུང་བ་ཡིན་ལགས། འོ་མ་ལགས། ཨོ་ལགས་དེ། རིན་ཆེན་ལགས་ཀྱིས་ཕ་ཡུལ་གྱི་བིའི་འོ་མ་ཁོ་རང་བླུགས་བྱུང་ང་། མངར་སིལ་སྐོར་རྒྱག་གི་ཡིན་ལགས། རེད་རེད་རེད་ལགས། ཕ་ཡུལ་གྱི་འོ་མ་རེད། སྐྲ་ཡང་ལགས། ལགས། ང་ནང་གི་ལྡེ་མིག་དེ་གཅིག་ལེན་ག་ཡོང་བ་ཡིན། ལྡེ་མིག་ཨ་ཙི་ད་ང་ཨ་འདྲ་རེད་ད་ལགས། སྤུ་གུ་གཉིས་པ་དེ་སྐྱེས་པ་ནས་བྱས་དྲན་ཤེས་བརྟན་པོ་མི་འདུག་ཨ། ཨོ། ལྡེ་མིག་ལྟོ་བའི་ནང་འཁྱེར་གྱི་ཡིན། ལགས་སེ་ལགས་སེ། ཨོ་ཙི། དེ། ལགས། ཏག་ཏག་རེད། བླ་མ་ཡོད་མདོག་དེ་ཆོས་ཞུ་ག་ག་རེ། ཅོ་བསྟན་ཆོས་ལགས། ལགས། ཨ་ལས་བཞུགས་གནང་དང་ལགས། ལགས་སེ་ལགས་སེ། ཅོ་བསྟན་ཆོས་ལགས། ལགས། ང་ནི་ཁྱེད་རང་ལ་ཞེ་པོ་ཅིག་སྨོན་གྱི་ལགས། ཨ་ལས་ལགས། ཁྱེད་རང་དང་ཨ་ཅག་ལགས་ནི་གཤིས་ཀ་ཡག་ཅིག་རེད། སྤུ་གུ་དེ་ནི་སློབ་སྦྱོང་ཡག་ཅིག་རེད། ཙི་ཡང་སྙིང་སློབ་གསོ་ག་འདྲས་སེ་སྐྱོན་གནང་གི་ཡོད་ལགས། དེབ་ག་རེ་ལྟ་བཅུག་གི་ཡོད། སློབ་གསོ་འཛིན་གྲྭ་ག་པར་ལྟ་གནང་གི་ཡོད། དགེ་རྒན་མཁྲེགས་ཙི་དེ་འདྲ་ངོ་ཤེས་པ་ཡོད་པས་ལགས། མེད་ལགས། ཧམ་པ་མ་ཤེས། ཨོ་ཙི་ད། ང་ཚོའི་ནང་གི་བུ་ཡོན་ཏན་རྒྱ་མཚོ་ལགས་ལ་ཡོད་མ་རེད་ལགས། ཨོ་ལགས། ཚང་མ་བཟོ་མཁན་ཕ་གི། བྱམས་སེམས་ཅན་གྱི་པ་རིན་ཆེན་ལགས། སྤུ་གུ་ཆུང་དུས་སྤུ་གུའི་དུས་ཚོད་ས་ཅིག་དགོས་རེད་ཟེར་བྱས་བུ་བཅོལ་ཁང་ལ་བཏང་དུས་ག་གེ་སྦྱང་བཅུག་ཡོད་མ་རེད། ཨོ། ད་དེ་སློབ་ཆུང་ལ་ཏོག་ཙམ་ཚུད་པ་ད་ག་ཨ་ཙི། ཕྱོགས་གང་ཅིའི་ཐད་ནས་འཛིན་གྲྭའི་ནང་ནས་སྐྱོ་ཤོས་རེད་ཤག་ལགས། བྱས་ཙང་ངས་གཟའ་མཇུག་ཏོག་ཙམ་འགོ་བཙུགས་པ་ད་ག་ཨོ། ཞོགས་ཀས། རི་མོ། ཨོ་ད། ཡུལ་གྱར། ཡིག་གཟུགས། ཡ་ཡ་ཡ། ཉིན་གུང་། རྐང་བྱིན། ཅེ་འུ། ཏག་ཏག་རེད། ཨོ་ཡ་ཅང་། ཨོ་ཙི། ཨ་ཙི་ཡ་ཅང་ཡ། ལྐོག་ཟ། དེ། ཨོ་ཙི། དགོངས་དག་ང་རང་རང་གིས་ལབ་མཁན་ཡིན་ད་ལགས། ཨོ། ཡོན་ཏན་རྒྱ་མཚོ་ལགས། བོད་ཡིག་ལ་དབྱེ་ན་དབྱངས་བཞི། གསལ་བྱེད་30། གསལ་བྱེད་30་སྡེ་པ་ཕྱེད་དང་བརྒྱད། སྡེ་པ་དང་པོ་ཀ་སྟེ། སྡེ་པ་གཉིས་པ་ཅ་སྟེ། སྡེ་པ་གསུམ་པ་ཏ་སྟེ། སྡེ་པ་བཞི་པ་པ་སྟེ། སྡེ་པ་ལྔ་པ་ཙ་སྟེ། སྡེ་པ་དྲུག་པ། དྲུག་པ་ག་རེ་ཤོད་དང་། ཆ་སྟེ། ཆ་སྟེ། ཨ་ཙི་ཤ་སྟེ་ས་ཤ་སྟེ། ཨ་ཙི་ཅ་ཡ་ཅ་ཡ། ཨ་ཙི། སེམས་རྣམ་དག་ལྟོས་དང་ད། ཨ་ཙི། དགོངས་པ་མ་ཚོམ། ཤོག་དང་ཅི་ལ་དགོངས་པ་ཚོམ་གོ། ཁྱེད་ནི་མར་གི་ཤོག་དང་ད་ཡ་ལྟོས་དང་། རང་ཕྱི་ལོགས་ནས་སླེབས་ཚར་ཚར་བ། ལག་པ་དེ་གཙང་མ་ཡག་པོ་བཀྲུས། སྤུ་གུ་ལྟ་ཕྱིར་མགྱོགས་རྒྱུགས། ཨོ་ཏག་ཏག་རེད། སྤུ་གུ་ཙི་ཙི་ན་ན། ལགས་སོ་ལགས་སོ། ཅོག་ལྡན་ཆེ་ལགས། སྤུ་གུའི་སློབ་གསོའི་ཐད་ལ་རིན་ཆེན་ལ་ཡག་པོ་ཅིག་ལབ་རོགས་གནང་། ལགས་སོ་ལགས་སོ། སྣང་དག་མ་གནང་། ལགས་སོ། རྒྱུགས་དང་། སེ་བ། སི་དང་། ཁ་འདུག་ཨ། ཅོག་ལྡན་ཆེ་ལགས། ལགས། ཞུ་དང་། ལགས་སོ་ལགས་སོ། ནམ་རྒྱུན་ཡིན་ན་ཀྲང་ཡང་གི་སྤུ་གུ་སྐད་ཆ་དུས་ཙམ་པ་ལ། ཡོན་ཏན། ཡོན་ཏན་རྒྱ་མཚོ། ཨ་མའི་ནོར་བུ། ཟེར། འོ་ད་སློབ་སྦྱོང་ང་ཐུབ་ར། ཡོན་ཏན། ཡོན་ཏན་རྒྱ་མཚོ། ནོར་བུ་ས་ཅི་ཁ་ཏེ། ཨ་ལེ་འོ། ད་དེ་མི་ཅི་ཡ། སློབ་སྦྱོང་དོན་དག་ལ་རེད། ལགས། སྤུ་གུ་ངུས་བྱས་སྐད་རིགས་རྒྱབ། མོ་རང་ངུས་བྱས་དྲན་པ་འཐོར། ཆུ་ངོས་ནང་ལོགས་བྱིང་པོ་ཅིག་རྒྱབ་བྱས་དུས་ཙམ་པ་ལ་ཝེའོ་ཝེའོ་ཟེར། ཨ་མོ། ང་ནི་ཙི་ང་སོ་ཅི་ནང་ལོགས་འཛུལ་ཉེས་ད་འགྲོ་ཆུ། ཅོག་ལྡན་ཆེ་ལགས། ལགས། ལོ་སྟོང་ན་འདི་ཕྱིན་སོང་། ཁྱོད་རང་དང་ཨ་ཅག་གིས་སྤུ་གུ་ཤེས་བྱའི་གཏམ་དང་ང་ཁུག་མྱོང་མེད། སྤུ་གུ་ནི་རྩེད་ཆས་དེ་འདྲས་འདུག་ཅོག་ལྡན་ཆེ་ལགས། སྐུ་མཁྱེན་ག་འདྲས་སློབ་གསོ་རྒྱབ་པ་ང་ཚོ་སློབ་དང་ཆོག་ལགས། ཅོག་ལྡན་ཆེ་ལགས། སློབ་བྱུང་ངས། ཨོ་ཅོག་ལྡན་ཆེ་ལགས་ཟེར་ན། ངས་རིན་ཆེན་ལགས་ལ་ཚང་མ་ལབ་བཞག་ཡོད་ད། ཐུགས་རྗེ་གནང་། ཀྲང་ཡང་ལགས། ལགས། ང་ལྡེ་མིག་ཅིག་སྟེར་རོགས་གནང་། ཨོ་ཙི་ལགས། དེ། ཨོ་ཐུགས་རྗེ་གནང་། ཨོ་ཅོག་ལྡན་ཆེ་ལགས། འདུག་བྱས་ན་ཁྱོད་རང་གིས་ང་རྒྱ་མ་རྒྱག་རོགས་ནི། ང་ཁྱེད་ལ་མ་བྱུང་ང་ཡང་། རིན་ཆེན། སྐད་ཆེན་པོ་འདི་འདྲ་རྒྱབ་བྱས། ཅོག་འགྲོ་བ་སོང་། ཨ་མ། ཅོག་རང་ལ་འགྲོ་འགྲོ་ཡི་རང་ག་ག་འདྲ་བྱེད་པ་ནག་པང་ཅོག་གྲོད་ཁོག་གང་དེ་ཤ་ཆེ་སྐད་ཆེ་མ་ར་ཏ་ཏ་ཏ་ཤོག་དང་རྐུབ་བཀྱག་འོ་ཟ་འགྲོ་བྱས། ཨོ་ཙི་ལགས་སི་བྱུང་ང་། ད་ཚང་མ་ངའི་སྒང་ལ་གཡུག་ཡོང་གི་འདུག་ཨ། ཅོག་ལྡན་ཆེ་ལགས། ལགས་ལགས། ངས་འདི་འདྲ་བྱས་ཚང་མ་སྤུ་གུའི་ཆེད་དུ་མ་རེད་པས་ལགས། ཡང་འགོ་ཚུགས། སི་ངའི་སྤུ་གུ་ཙམ་མ་ཟད་ང་རང་སོ་སོའི་སློབ་སྦྱོང་བྱེད་ཀྱི་ཡོད་ད། དེ་སི་ནང་ད་དེ། ཨ་མའི་གཤིས་ཀས་ཕྲུ་གུའི་མ་འོངས་ཐག་བཅད། པཱ་ལགས་ཀྱི་མཐོ་ཚད་ཀྱིས་ཕྲུ་གུའི་འགོ་བཙུགས་ས་ཐག་བཅད། ཕྲུ་གུ་བཟང་པོ་དེ་ཚོ་དོ་དམ་བྱས་ནས་ཐོན་པ་མིན་ཏེ། ངས་ཚང་མ་སྦྱང་གོ་ད། རེད། ངས་ནོར་བ་རེད་ད། ཨ་མ་ངས་ནོར་བ་རེད། ངས་ནོར་བ་རེད། ཅོག་ལྡན་ཆེ་ལགས་སི་ད། ཚང་མ་ངས་ནོར་བ་རེད། སྤུ་གུ་སློབ་སྦྱོང་བྱེད་ལུགས་ཐད་ནས་གལ་ཆེ་མ་བརྩི་མཁན་ང་ཡིན། ཨོ་ཡ། སྤུ་གུ་ག་ལེ་ག་ལེ་ཡག་པོ་ཆགས་འདུག་ཟེར་མཁན་ང་ཡིན། ཨོ་ཡ། སྤུ་གུ་སློབ་སྦྱོང་ལ་སྐྱོན་རྒྱབ་ན་སྐྱོན་ཡོད་མ་རེད། སྤུ་གུ་སྐྱོན་ཆ་བཞག་མཁན་ཚང་མ་ང་ཡིན། ང་ཡིན། ཅོག་ལྡན་ཆེ་ལགས་སི་བྱུང་ང་། ཅ་ལག་ཞིག་དང་སི་བ་ཆགས་འདུག་ག་ལགས། ཅོག་ལྡན་ཆེ་ལགས་སི་ད། ནམ་རྒྱུན་ཡག་པོ་ཤོར་རེད། འོ་ད་སྤུ་གུ་ང་ཐུག་ར་སྨྱོན་མ་འདྲ་བཟོ་ཆགས་འདུག་ད། ཅོག་ལྡན་ཆེ་ལགས་སྐྱག་ལང་དང་ངས་ཚང་མ་འབབ་པ་ ཅོག་ལྡན་ཆེ་ལགས་ད་ང་དང་སྤུ་གུ་དཔེ་སྨྱོ་ཆེ་བ་ད། ཅོག་ལྡན་ཆེ་ལགས་ང་ཁ་འདུག་ག་ ཅོག་ལྡན་ཆེ་ལགས་གལ་སྲིད་འདུག་ཟེར་བ་ས་ས་ད་འུ་ཚོ་ཐོག་ཨ་ད་ག་འདྲ་ ད་འདི་ད་ཁ་ཁ་ཞུ་ད། ཨོ་ཙི་ལགས། ཨེ་གས་ཟིན་ན་ད། ཁྱིམ་ཚང་མ་འདྲ་ལ་རྙོག་དྲ་མ་འདྲ་རེ་རེ་ཡོད་རེད་ཟེར་དུས་དངོས་གནས་རེད་འདུག་ག་དྲང་པོ་ཞུས་པ་ཡིན་ན། ང་ནམ་རྒྱུན་རླུང་ལངས་ཡ་མེད། ད་ཡིན་ནའི་ཁྱེད་རང་གཉིས་ཟུར་ལ་སྐར་མ་ཁ་ཤས་ཟད་པ་ད་ག་རླུང་མང་ཞིག་ལངས་གི། ཞེད་སྣང་མང་ཞིག་བསྐུལ་གི། དངོས་གནས་ཡིན། ང་ལས་རྙོག་དྲ་བྱེད་ཀྱི་འདུག་ག་རླུང་ལངས་གི། ཞེད་སྣང་བསྐུལ་གི། འུ་ཚོ་ཅོག་ལྡན་ཆེ་ལགས། དངོས་གནས་རྙོག་དྲ་བྱས་སོང་བས། ཁྱིམ་ཚང་གི་ཁོར་ཡུག་དེ་ནང་མིའི་གཤིས་ཀ་དང་རྣམ་འགྱུར་ལ་རག་ལས་བསྡད་ཡོད་རེད། ཁོར་ཡུག་བཙོག་པ་བཟོ་མཁན་སོ་སོ་རེད་ད། སོ་སོ་རེད་ད། ཡིན་གྱི་མེད་མེད། མ་གཞི་ཁོ་ནས་སྤུ་གུ་དགའ་དུས་ན་དགའ་ཚོད་མེད་པ་དང་སྡུག་དུས་ན་སྡུག་ཚོད་མེད་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ངས་ཁྱེད་རང་གཉིས་ལ་བཀའ་འདྲི་ཞུ། སྤུ་གུ་སློབ་གྲྭར་ཕྱིན་པའི་ཉི་མ་དང་པོ་དེ་དངངས་སྐྲག་ཚ་ཤོས་ཀྱི་མི་དེ་སུ་རེད། ཨོ་ཙི་སྙིང་རྗེ། འདི་ཀྲང་ཡང་ཡིན་གྱི་རེད། མ་རེད། ཨ་ནི་རིན་ཆེན་རེད། མ་རེད། ཨོ་ཙི། ཨ་ནི་སུ་རེད། དངངས་སྐྲག་ཚ་ཤོས་ཀྱི་མི་དེ་སྤུ་གུ་རེད། ག་འདྲས། ཡིན་དགོས་བྱུང་། ཁྱེད་རང་གཉིས་ལྟོས་དང་། ཁོར་ཡུག་གསར་པ་ཅིག་ནང་ལ་མི་གསར་པ་ཁྱུ་གཅིག་དཀྱིལ་ལ་སླེབས་དུས་སྤུ་གུའི་སེམས་ནང་ལོགས་ལ་དངངས་སྐྲག་ག་ཚོད་ཡོད་རེད། དེའི་སྒང་ལ་ནང་ལ་ཚུར་སླེབས་པ་དང་ཁྱེད་རང་གཉིས་ནང་བཞིན་བྱས་རྒྱ་འདྲེ་རྒྱག་གི་བསྡད་པ་ཡིན་ན། སྤུ་གུའི་སེམས་ཁམས་ལ་ག་ཚོད་གནོད་ཀྱི་རེད། དེ་འདྲས་བྱས་པ་ཡིན་ན། སྤུ་གུའི་སློབ་སྦྱོང་ཡག་རུ་འགྲོ་གི་རེད་པས། དེ་ལས་ངས་འདུག་བལྟས་ན། ཁྱེད་རང་གཉིས་སྤུ་གུའི་སློབ་གསོའི་ཐོག་ལ་དངངས་སྐྲག་རྒྱུག་གི་གནང་རྒྱུ་མི་འདུག་ཀྲང་ཡང་ལགས། ཀྲང་ཡང་ལགས། ལོ། ཁྱེད་རང་ཆུང་དུས་ནས་མེ་ཏོག་གསོ་ཡ་ལ་དགའ་པོ་ཡོད་པ་འདྲ་རེད་པས། རེད་རེད། རེད་རེད། ཆུང་དུས་དགའ་པོ་ཡོད་རེད། བྱས་ཙང་ཁྱེད་རང་བསམ་བློ་ཡག་པོ་ཅིག་བཏང་གནང་དང་། སྤུ་གུ་དང་མེ་ཏོག་ཟེར་ཡ་དེ་འཇའ་ལུས་མི་འདུག་ ག་འདྲས། ཨ་ཙི་ཡིན་དགོས་ཆོག་མེ་ཏོག་ས་དེ་ཤར་བའི་དུས་སྦྱོར་རེད། ཁ་ཅིག་དབྱར་ཁ་ཤར་གི་རེད། ཁ་ཅིག་དགུན་ཁ་ཤར་གི་རེད། ཡང་ཁ་ཅིག་སྟོན་ཁ་ཤར་གི་རེད། གལ་སྲིད་དངངས་སྐྲག་བྱེད་ཀྱི་བསྡད་པ་ཡིན་ན་ལྡེ་མིག་ཞིག་དང་། ཨ་ཙི་མ་རེད། མེ་ཏོག་ཞིག་དང་སྔོན་ལ་ཤར་གི་རེད་པས། བསམ་བློ་ཡག་པོ་ཞིག་བཏང་གནང་ཞིག་བསམ་བློ་ཡག་པོ་ཅིག་བཏང་གནང་ཞིག་ད་ཡང་། ཤོ་བསྟན་ཆོས་ལགས་ཀྱིས་མེ་ཏོག་ཡིན་ན་ཅི། སྤུ་གུ་ཡིན་ན་ཅི། དབྱར་ཁ་ཡིན་ན་ཅི། དཔྱིད་ཀ་ཡིན་ན་ཅི། བྱེད། ཨ་ལས། ཤོ་བསྟན་ཆོས་ལགས། ད་ཡ་ལགས། ཤོ་བསྟན་ཆོས་ལགས། ལགས། མེ་ཏོག་འདི་ཤེས་འདུག་གས་ལགས། ཨོ་ལགས། དེ་ངས་དོ་སྣང་མང་ཤོས་བྱས་པ་ཡིན་ད། གཞན་པའི་དོན་ཚོ་ཞིག་ད་ནི་ལས་སེ་ལས་སེ་ལས་འགྲོ་གི། ལས་པའི་ཡག་ག་བྱུང་འདུག་ག་ལགས། གལ་སྲིད་མ་ལས་པ་ཡིན་ན། ངའི་ནང་གི་མེ་ཏོག་ཚང་མ་ལོག་ཤེས་ས་རེད་ཤག་ཨ་ལས་མ་གཞི་ཁོ་ནས་ཁྱེད་རང་གི་མེ་ཏོག་དེ་ལུད་མང་ལུད་རྒྱབ་པ། ཉི་མ་གཅིག་ལ་ཐེངས་མ་གཅིག་ལགས། ཨ་ནི་ཆུ། ཉི་མ་གཅིག་ལ་ཐེངས་མ་གསུམ། སྔ་དྲོ་ཉིན་གུང་དགོང་དག་ཤེས་ཤག་བྱམས་པོ་ཤུགས་ཆེ་དྲགས་ཐག་ཆོད་བྱས་ཤེས་ཤག་དངངས་སྐྲག་ཚ་དྲགས་ཐག་ཆོད་བྱས་ཤེས་ཤག་འོ་རེད། མེ་ཏོག་ཞེས་པ་དེ་གནས་ཚུལ་ཆུང་ཆུང་རེད། ག་གེ་ནང་མ་རེད། དོ་དགོང་དགོང་དག་ང་ནང་ལ་རྒྱ་སྒོག་བཟོས་བྱས་ཁྱེད་རང་གཉིས་སྒུག་བསྡད་ཡིན་ན། ཏག་ཏག་རེད། ང་དང་ཨ་ཅེ་སྤུ་གུ་གཉིས་ལ་ལག་རྟགས་རེ་རེ་ཉོས། ཡིན་གཅིག་མིན་གཅིག་ཕེབས་ཤོག་ཨ། ཡིན་གཅིག་མིན་གཅིག་ཕེབས་ཤོག་ཨ། བྱམས་པོ་ཤུགས་ཆེ་དྲགས་ཐག་ཆོད་བྱས་ཤི་ཤག་དངངས་སྐྲག་ཚ་དྲགས་ཐག་ཆོད་བྱས་ཤི་ཤག་ཨོ་མ་ཀྱེ་གར་ཆུང་ད། ཡ་ཟེར་ད་གར་ཆུང་ཡོ། རིན་ཆེན། ང་བུ་དྲན་གི། ང་ད་ལྟ་ལམ་སང་ཡུལ་ཇ་སྦྱང་ས་ནས་ལེན་ག་འགྲོ་གི་ཡིན། འོ་རེད་འོ་རེད་ད། རྗེས་མ་ནས་ཁྱོན་ནས་བཏང་གི་མེད། འོ་རེད་ད། ཡིན་གཅིག་མ་རེད། རྒྱུག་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 ཨོ་ཙི་རིན་ཆེན། ཨ་ཙི་རང་གིས་ལེན་ཤོག་ད། ངའི་བུ་མོ་ལྟ་བྱ་ཡོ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 ། ཨ་ཙི་ཨ་མ་ཡོང་གི་ཡོད། ཨ་མ་ཡོང་གི་ཡོད་མ། རྣམ་པ་ལྷན་རྒྱས། ངའི་བུ་གཞི་ནས་སྐྱིད་པའི་ཉི་མ་ཤར་སོང་ཨ་ལ། པ་ཕ་ཡོང་གི་ཡོད་ད།